བོ་ཚང་ལ་བདེ་མོ། དོ་དགོང་བླ་མ་ཚེ་རིང་མཚོ་ང་གཉིས་སྔོན་ཆད་ནས་རྒན་དུ་བའི་ལས་མྱོང་ནོ་གི་མགུར་གླུ་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཞིག་ཚང་མས་ཉམས་སུ་བཞེས་རོགས། ཐུགས་རྗེ་ཆེ། ཡིན། འོ་དེ་ཡིན་ན་དེ་འཕྲོ་ནས་ད་ཆེས་རྗེས་མའི་ས་བཅད་འདི་ནང་རང་གི་ཆི་ཟིག་བྲིས་ཡོད་ཟེར་ན། ད་བདུད་བྷེའི་རྡུང་ལེན་གི་ཤུགས་རྐྱེན། ད་ང་ཚོ་བདུད་བྷེ་གི་རྡུང་ལེན་གི་ཤུགས་རྐྱེན་བཤད་ན། ངེད་སོ་སོ་གི་སེམས་ན་ཡང་ལྟ་སྟངས་རེ་ད་འདི་མོ་རེ་ཡོད་ཀྱི་རེད། ཡིན་རུང་གི་ད་བདུད་བྷེ་གི་རྡུང་ལེན་གི་སྤྱི་ཡོངས་གི་ཁུར་གི་ཆུ་སྤྱི་ཚོགས་ཧྲིལ་བོ་ཆི་ཟིག་གི་ཤུགས་རྐྱེན་དང་ཆི་ཟིག་གི་མཁའ་དབུགས་འདི་བཞིན་ནོ་གི་ཟེར་ན། ད་སྔོན་ན་ཁུར་གི་སྤྱིར་ཡིན་གྱི་ན་ཚིག་གི་ཐད་ནས་ཞིག་ཚིག་གི་ཐད་ནས་ད་ཨ་ཆུ་སྔོན་ན་བཤད་བཞག་ནོ་བོད་ཨ་ཆུ་བོད་གི་གླུ་གི་ཚིག་ཕལ་ཆེ་བ་དེ་ལུས་དགེ་བ་སྤྱད་པའི་བསླབ་བྱ་གི་སྐོར་ཡིན་ཟེར་གོ། དེའི་སྟེང་ནས་ཁུར་གི་བསླབ་བྱ་ངེས་ཅན་ཟིག་བཏང་ཡོད་ནོ་དེ་རེད། དེ་གི་གཉིས་ཡིན་ཟིག་གི་ད་དབྱངས་གི་སྐོར་རེད། གསུམ་ཡིན་ཟིག་གི་ཁུར་གི་སྐད་ངག་གི་ཆ་ནས་ད་ཤུགས་རྐྱེན་ཆི་མོ་ཟིག་ཐེབས་ཡོད་གི་ཟེར་རྒྱུ་དེ་མོ་གི་རྣམ་པ་གསུམ་གི་སྟེང་ནས་བྲིས་ནི་ཡིན། ཡིན་གྱི་ན་ད། ཁུར་གི་ཚིག་གི་ཐད་ནས་ཡིན་ཟིག་གི་སྔོན་མ་ཁུར་གི་ད་མཚོ་སྔོན་རྒྱང་བསྒྲགས་ཁང་གི་ནང་བཅར་འདྲི་གོ་དེ་ལ་ཁུར་གི་ཡང་དང་བསྐྱར་དུ་དེ་མོ་གི་སྐད་ཆ་མང་ཟིག་བཤད་གི་འདུག་གི། ད་ཨ་ཆུ་ཁུར་གི་རི་དྭགས་སྐྱོབ་གླུ་ཟེར་གོ་རྒྱུ་འདི་བླངས་ཡི་ད་ཁོ་ཚ་ཡང་མྱི་ཟིག་གི་ད་རི་དྭགས་གསོད་རྒྱུ་བསྐྱལ་ནི་ཟེར་གོ་རྒྱུ་འདི་ད་མཚོན་གྱི་ན་ཏག་ཏག་ཤུགས་རྐྱེན་ནང་ནས་ཤུགས་རྐྱེན་ཞིག་ཆེ་ཤོས་རེད་བསམ་གི། དེ་མ་ཟད་གི་ཁུར་གི་ད་ཅིག་ཤུགས་རྐྱེན་ཟིག་ད་ཆུ་ཚིག་གི་སྟེང་ནས་ད་གཞན་པ་མང་ནས་ད་མི་སོ་སོ་གི་སེམས་ལ་སློབ་གསོ་གི་ནུས་པ་ཡིན་ན་ཆོག་ལས་དགེ་སྡིག་ཆི་ཟིག་གི་སྟེང་ནས་ཡིན་རུང་ངེས་ཅན་ཟིག་གོ་རྒྱུ་རེད་བསམ་གི། ད་ནི་ད་ཁུར་གི་དབྱངས་གི་ཆ་ནས་ཟིག་གི་ད་དབྱངས་རྟ་འདི་ད་ངས་གོང་ནས་བཤད་ནོ་ལྟར་དུ་ཁུར་གི་དབྱངས་རྟ་འདི་ཆི་ཟིག་གི་ཁྱད་ཆོས་ཡོད་གི་ཟེར་ཟིག་གི་ཨ་ཆུ་བོད་གི་དམངས་གླུ་གི་སྲོག་རྟ་བྱས་ནས་དེ་ལྟར་ད་ནི་སྤྱི་ཚོགས་གི་རོལ་དབྱངས་ཟེར་ན་ཆོག་གི། ཁུར་གི་རོལ་དབྱངས་གི་ནུས་པ་འདི་ཧ་ཅང་གི་ཆེན་པོ་ཟིག་རེད་བསམ་གི། ད་དཔེ་འཇོག་རྒྱུ་ན་ད་གི་གོང་ནས་བཤད་ནོ་གི་པདྨ་དང་ད་ནི་ད་དགེ་རྒན་སངས་རྒྱས་བཀྲ་ཤིས་ལྟ་བུ་འདི་མོ་གི་ཤུགས་རྐྱེན་གི་འོག་ནས་ཁུར་གི་དེ་ལྟ་བུ་གི་དབྱངས་རྟ་གསར་རྩོམ་དང་དེ་ལྟ་བུ་གི་ཁུར་གི་དབྱངས་རྟ་དེ་ཞིག་གཞན་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་མོ་གི་སྟེང་ནས་ཁུར་གི་གསར་རྩོམ་ཡོད་ནོ་ད་ཁུར་གི་དབྱངས་རྟ་གི་སྟེང་ནས་ཞིག་བཤད་རྒྱུ་རེད་བསམ། དེ་སྟེང་བསྟུན་ནས་ད་གི་བདུད་བྷེ་གི་དབྱངས་རྟ་འདི་དེང་སང་ཆི་ཟིག་རེད་ཟེར་གྱི་ན་མྱི་མང་ཟིག་གི་བསྐྱར་ལེན་ཡེད་གོ་ནོ། དེ་ད་ད་ཐེངས་གི་རྡུང་ལེན་འགྲན་བསྡུར་སྐབས་བདུན་པ་གི་གནས་བབ་བལྟས་བཞག་ན་ར་ཆུ་ཕལ་ཆེར་མི་ཤེས་རྒྱུ་མེད་ནི་ཚོད་ཅིག་དེ་ནས་རང་གི་དཔྱད་རྩོམ་གི་ནང་ར་འདི་ལྟ་བུ་རེད། ད་བདུད་བྷེ་གི་རྡུང་ལེན་གི་ད་ཆུ་འཇམ་རྩུབ་ཀྱི་རི་མོ་ལྟ་བུ། དེ་ནས་ང་ཡི་ཕ་ཡུལ་ལྟ་བུ། ད་འདི་ལྟ་བུ་མཚོན་ཟེར་ན་ཨ་ཆུ་མདོ་དབུས་ཁམས་གསུམ་གི་གླུ་བ་མང་ཟིག་གི་ཅིག་ད་ཆུ་རོལ་དབྱངས་གི་སྒྲིག་གཤོམ་ཟེར་ན་ཆོག་གི། འདི་མོ་གི་རྣམ་པ་ཡི་བཟོ་བཞག་གོ་ནས་དབྱངས་རྟ་མང་ཡི་གཏོང་གོ་ནས་དེ་ནས་ཅིག་དབྱངས་རྟ་ཅིག་མགོ་ནས་ཚིག་རེ་བླངས་བཞག་ནས་དེ་གི་མཇུག་ནས་ཚིག་རེ་བླངས་བཞག་ནས་དེ་མོ་གོ་ནས་དེ་གི་ལྷག་པར་དུ་ཁུར་གི་དབྱངས་རྟ་གི་སྟེང་ནས་གསར་རྩོམ་མ་ཆི་ཟིག་གི་ཅིག་ཆི་ཟིག་གི་ཅིག་ནུས་པ་གལ་ཆེན་ཟིག་ཐོན་ཡོད་གི་ཟེར་ན་ཨ་ཆུ་ཕ་ཡུལ་དྲན་གླུ་དང་ཨ་ཆུ་འདི་རྒན་བདེ་གཤེགས་གི་ཚིག་རྒན་དེ་ཆབ་འགག་རྟ་མགྲིན་ཆེ་བ་རྟ་མགྲིན་ཚེ་རིང་གི་ཚིག་བརྩམས་ནོ་གི་ང་ནི་རྨ་ཆེན་གངས་ཡི་འདབས་ནས་ཡོང་ཟེར་གོ་རྒྱུ་འདི་ཚིག་དེ་དབྱངས་འདི་གླུ་འདི་གཉིས་ཀ་མཉམ་ཡེད་རྒྱུ་ན་ཨ་ཆུ་ཕ་ཡུལ་དྲན་གླུ་ཟེར་གོ་རྒྱུ་འདི་ཚིག་ག་ཟིག་ཁ་ནས་ཏག་ཏག་བཤད་ན་དབྱངས་གི་སྲོག་རྟ་གཅིག་ཡིན་ནི་རེད། ད་ཡིན་རུང་གི་ཁུར་གི་ཕ་ཡུལ་དྲན་གླུ་ཟེར་གོ་རྒྱུ་དེ་དབྱངས་རྟ་དེ་ཚིག་ག་ཟིག་ཅིག་ཁྱབ་རྒྱ་ཆེ་ནས་ཚིག་ག་ཟིག་ལྷོད་ཡངས་གི་སྒོ་ནས་བླངས་བཞག་ནས་དེ་མོ་ཟིག་ཅིག་ད་ན་དེ་ཆེ་བ་རྟ་མགྲིན་ཚེ་རིང་གི་བརྩམས་ནས་ང་ནི་རྨ་ཆེན་གངས་རིའི་འདབས་ནས་ཡོང་ཟེར་གོ་རྒྱུ་དེ་ད་དེ་དབྱངས་དེ་སུ་ལ་ཅིག་ཐིག་དེ་འདྲ་བོ་ཡེ་བཞག་ནས་ཚིག་ག་ཟིག་ཚགས་དམ་པོ་ཡི་སྒོ་ནས་འདི་མོ་ཡི་ཅིག་མྱུར་མོ་ཡི་བླངས་བཞག་ནས་འདི་མོ་ཟིག་རེད། འདི་གཉིས་ཀྱི་སྟེང་མཚོན་གྱི་ན་ར་ཁུར་གི་དབྱངས་རྟ་འདི་གསར་རྩོམ་དེ་ཆི་ཟིག་གི་ཅིག་ནུས་པ་གལ་ཆེན་བཟོ་གི་ཟེར་ན་འདི་མོ་གི་དབྱངས་རྟ་གཅིག་ཏུ་མྱི་ཟིག་གི་ཉན་ན། དབྱངས་རྟ་གཉིས་ཀྱི་ལོག་སྦྱོར་ནས་དེ་མོ་གི་ཁུར་གི་ནུས་པ་གལ་ཆེན་དེ་མོ་གི་སྟེང་ནས་ཁུར་གི་ཕྱི་རྒྱུག་བཞག་ཡོད་གི་ཟེར་གོ། ད་གི་ད་ཁུར་གི་དབྱངས་རྟ་འདི་ད་མྱི་མང་བོ་ཟིག་གི་བསྐྱར་ལེན་ཡེད་གོ་ནི་མྱི་མང་བོ་ཟིག་གི་རོལ་མོ་གི་སྒྲིག་གཤོམ་གཞན་པ་བརྟེན་ནས་བཟོ་གོ་ནི་འདི་མོ་ཡོད་གི། ད་ཡིན་ཟིག་གི་ཁུར་གི་དབྱངས་གི་ཐད་གི་ཤུགས་རྐྱེན་གྱི་བསམ་གི། ད་ནི་ད་ཁུར་གི་སྐད་ངག་གི་ཐད་ནས་ན་ད་ཁྱོད་བཤད་རྒྱུ་མེད་གི། ད་བདུད་བྷེ་གི་ཐོག་དང་བོ་ད་རྡུང་ལེན་ད་ལོ་རབས་80གི་མཇུག་ནས་ད་ལོ་རབས་90གི་སྟོད་བར་དུ་ཞིག་བདུད་བྷེ་གི་ལོ་རབས་90གི་མཇུག་བར་དུ་ད་ཁུར་གི་བདུད་བྷེ་གི་རྡུང་ལེན་གྱི་ཤུགས་རྐྱེན་དུ་ཟབ་སྦྱོང་མང་སོང་བས། ད་བདུད་བྷེ་གི་ལོ་དུ་དུ་མཛད་ད་2008གི་དུས་ཆུ་ཁུར་གི་ལོ་སར་དགོང་ཚོགས་འདིའི་སྟེང་ངི་ལོ་མང་ང་ཟིག་གི་ད་མི་མང་ང་ཟིག་ག་ཞིག་སེམས་གི་ཚོར་བ་བརྗེད་མ་ཐུབ་ཟེར་གོ་རྒྱུ་འདིའི་སྐབས་སུ་ད་དགེ་རྒན་སྟོང་གི་བརྩམས་ནས་ཚིག་ད་སེམས་དང་ལུས་ཀྱི་བར་ཐག་ཟེར་གོ་རྒྱུ་འདི་གླུ་དུ་བླངས་ནི་རེད། འདིའི་རྡུང་ལེན་དུ་བླངས་དུས་ད་ཁུར་གི་ལོ་མང་ང་ཟིག་ག་ཅིག་རྡུང་ལེན་མ་བླངས་ཟེར་གོ་གི། ཡིན་རུང་གི་ཁུར་གི་རྡུང་ལེན་གི་སྒྲ་ཐག་དང་པོ་འདིར་བསྡུ་སྒྲིག་གིས་སོང་རྗེས་ན་ཆི་ཟིག་ཡོད་གི་ཟེར་རྒྱུ་ན་ད་2006ནས་བདུན་ད་འདིའི་བར་དུ་ཁུར་གི་གླུ་མ་བླངས་གླུ་མཚམས་བཞག་བཞག་ནས་ཚོ་ཡིན་ནས་དབང་དུ་བཏང་རྒྱུ་ན། འདིའི་སྐབས་སུ་ར་སྒྲ་ཐག་དང་པོ་འདིར་ཡོད་ནས། དུད་པའི་སྒྲ་ཐག་དང་འོ་དེ་མེད་ཁི་ཟིག་ཅིག་རྒྱུན་ཉར་ཆེན་མེད་ནི་འདི་མོ་ཟིག་རེད། ད་ཡིན་གྱི་ན་དེའི་སྐབས་སུ་ཆི་ཟིག་ཡོད་ཟིག་ཟེར་གྱི་ན། ད་གླུ་བ་མི་གླུ་བ་མང་ཟིག་གི་ད་དུད་པའི་འདི་དུད་པའི་གི་ད་ཁིར་ཀ་དངོས་སུ་ཡོང་མ་ཐུབ་རུང་དུད་པའི་གི་དབྱངས་ཟིག་ན་ཆོག་གླུ་ཟིག་ན་ཆོག་ཡང་མིན་ན་སྔ་ན་བླངས་བཞག་གི་གླུ་ཟིག་ན་ཆོག་འདི་མོ་ཟིག་ཅིག་འོ་དེ་ད་སྒྲ་ཐག་གི་ནང་འཇོག་གོ་གི་དེ་མོ་གི་ཅིག་གོ་དེ་མོ་གི་སྐབས་སུ་ཨེ་ཡིན་ན་བསམ་གྱི་ཟིག་མ་གཏོགས། དེའི་སྐབས་སུ་ཁིར་གི་ལོ་མང་ཟིག་གླུ་མ་བླངས་ཟིག་གོ་བཤད་ཀྱི་ཡོད། དེ་མི་ཚད་ད་རུང་ཁིར་གི་ཤུགས་རྐྱེན་དུ་ཆེ་ནོ་རྒྱུ་མཚན་གི་དུད་པའི་སྐབས་དེ་ལོ་གཉིས་གསུམ་ཟིག་འདི་གླུ་མ་བླངས་ནས་དབང་དུ་གླུ་མ་བླངས་ནས་དེའི་སྐབས་སུ་ད་མྱི་མང་ཟིག་བཤད་རྒྱུ་འདྲ་མང་ཟིག་ཁྱོད་སྤྱི་ཚོགས་ཁ་ནས་ཐོན་བཞག་ནོ། ལ་ལ་གི་ད་དུད་པའི་འགག་སོང་ཟིག་ཟེར། ལ་ལ་གི་དུད་པའི་དུག་དྲངས་བཞག་ཟིག་ཟེར། ཡང་ལ་ལ་གི་དུད་པའི་ད་ཤི་སོང་ཟིག་ཟེར། ད་དེ་མོ་གི་སྐད་ཆ་མང་ཞིག་བཤད་ནི་རེད། ཡིན་རུང་གི་འདི་ཆི་ཟིག་རེད་ཟེར་གྱི་ན། མྱི་མང་ཟིག་གི་དུད་པའི་གི་སྐད་ངག་དང་དུད་པའི་གི་འདི་གླུ་སྐད་དེ་རེ་སྒུག་གི་འདུག་ནོ་འདི་མཚོན་གི་བསམ་གྱི་ཟིག་དེ་ནི་ཤུགས་ཀྱིས་ཀིར་ཀིར་ཞིག་ཆེ་ནོ་གི་རྟགས་ཟིག་རེད་བསམ་གི། དེ་མི་ཚད་ད་ཨ་ཆོ་དེང་སང་ད་སྐད་ངག་གི་ཐད་ནས་ད་ཁིར་ཀ་ལོ་རབས་80ནས་90གི་བར་དུ་ཁིར་ཀའི་གླུ་ཕལ་ཆེ་བ་དེང་སང་ཨ་ཆོ་བསྐྱར་ལེན་ཡེད་གཏོང་གོ་ནོ་ཕལ་ཆེ་བ་ལོ་རབས་80དང་90གི་སྐབས་སུ་བླངས་ནས་རྡུང་ལེན་ཏག་ཏག་ཅིག་དེ་ཡིན་གྱི་ན་ཁིར་ཀའི་འདིའི་ཤུགས་རྐྱེན་འདི་གི་ཨ་ཆོ་དེང་སང་ཕྱིར་ར་དུད་པའི་གི་རྡུང་ལེན་བསྐྱར་ལེན་གི་དུས་སྐབས་ཟིག་ན་ར་མི་ཆོག་རྒྱུ་མེད་ནི། ད་སྔོན་ན་རྨོག་རུ་ཤེས་རབ་རྡོ་རྗེ་གིས་བཤད་ནོ། ད་དུད་པའི་རྡུང་ལེན་བསྐྱར་ལེན་གྱི་དུས་སྐབས་ཟིག་ན་མི་ཆོག་རྒྱུ་མེད་ནི། ཚད་ལས་བརྒལ་མེད་ནི། དེ་མོ་གི་དུས་ཚོད་ཟིག་སླེབས་ཡོད་ནོ། ད་ཁིར་ཀའི་སྐད་ངག་གི་ཐད་ཀྱི་ཤུགས་རྐྱེན་རེད། དེ་མི་ཚད་ད་ཁིར་ཀའི་མཐར་ཐུག་ན་ཚེ་མཇུག་གི་ཁིར་ཀའི་ནད་ཀྱི་གནད་དོན་ནི་དབུགས་ཀྱི་མ་ནང་ཡོད་ནི་སྐབས་སུ་ར་ཁིར་ཀའི་སྒྲ་སྙན་ལག་བཟུང་གླུ་ལེན་དགོས་ནི་རེད། ཁིར་ཀའི་སྒྲ་སྙན་ལག་བཟུང་བའི་རྡུང་ལེན་གཏོང་མཚམས་འཇོག་གི་མེད་གི། ཁིར་ཀའི་རྡུང་ལེན་ལ་དུང་བ་ཧ་ཅང་ཡོད་གི། ཡིན་རུང་གི་མྱི་མང་ཟིག་གི་འདི་ལེགས་ཉེས་ཆི་ཟིག་ཡིན་ན་ཡང་ཤེས་གི་མེད་ནི། འདི་བཟང་ཟིག་ཡིན་ན་ངན་ཟིག་ཡིན་ན་ཤེས་གི་མེད་ནི། ལྷག་པར་དུ་རྡུང་ལེན་གི་ལས་ལ་འཇུག་མཁན་མང་ཟིག་གི་དུད་པའི་གི་སྐད་འགག་སྡོད་ནི་སྐད་གླུ་ལེན་དགོས་ན་དེའི་ལད་མོ་ཡེ་ཕྱིར་ར་ལེན་དགོས་ནི། དེ་མོ་གི་ཤུགས་རྐྱེན་ངེས་ཅན་བཞག་གོ། མདོར་ན་དུད་པའི་གི་ཁིར་ཀའི་དུད་པའི་ཟེར་གོ་རྒྱུ་འདི་ད་རྡུང་ལེན་ཟིག་བླངས་ན་ཆོག་རྡུང་ལེན་ཏག་ཏག་བཏང་ནས་ཆི་ཡེ་བླངས་སོང་ན། དུད་པའི་གི་ཆི་ཡེ་བླངས་ན་ར་མི་ཡག་རྒྱུ་མེད་ནི། དུད་པའི་གི་ཆི་ཟིག་བཞག་ན་ར་ཡག་ནི། དེ་མོ་གི་དུས་སྐབས་ཟིག་ཐོན་སོང་ནི། དེ་མོ་གི་ཁིར་ཀའི་ཤུགས་རྐྱེན་ངེས་ཅན་བཞག་གོ་ནི། ད་གི་ཨ་ཆོ་མྱི་མང་ཟིག་གི་ད་དུད་པའི་ཧང་གི་གླུ་བ་ཟིག་མེད་གི། དུད་པའི་ཧང་གི་གླུ་བ་ཟིག་ད་ང་བོད་ཁམས་སྐྱིད་ཀྱི་མ་རེད། དེ་ལྟ་བུ་གི་སྐད་ཆ་ར་བཤད་གོ་གི། འདི་ཚང་མ་དུད་པའི་གི་ད་ཁིར་ཁོང་རིག་གི་འདི་རྡུང་ལེན་གི་ཤུགས་རྐྱེན་རེད། དེ་ན་སྤྱིར་དུད་པའི་ཆང་འཐུང་བསྡད་བཞག་ཟིག་གླུ་མ་གླུ་ད་འདི་སྟེང་ཤི་རི་མ་ཡ་ལོ་མ་ཀ་ར་ཆང་འཐུང་བསྡད་བཞག་ཟིག་ན་དེ་ཏག་ཏག་བཤད་ན་ཨ་ཆོ་ཙིག་ཟིག་བཤད་ཚུལ་ནོར་བ་ཟིག་བསམ་གི། རྒྱུ་མཚན་ཆི་ཟིག་ཡོད་ཟེར་ན། དུད་པའི་ཁྱོན་བསྡོམས་ཕལ་ཆེར་སྒྲ་ཐག་200འབུ་ཟིག་ཡོད་གི། དེའི་ནང་ནས་ད་ཁིར་གི་2000ལོ་ནས་གི་ནི་སི་ར་རྩིས་ཡོང་ན་ལོ་རེ་ཕལ་ཆེར་སྒྲ་ཐག་10མེད་རྒྱུ་མེད་གི། དེ་ཆེ་རེ་ད་དུད་པའི་གི་ལོ་རེ་སྒྲ་ཐག་10རེ་གི་ནང་གི་ཚིག་དང་དབྱངས། ད་སྒྲ་སྙན་གི་ཁིར་གི་སྤྲོ་རྩལ་ཁ་ཚང་ཁིར་གི་བྱང་ཆ་ཡོད་ནི་སྒོ་ནས་སྒྲ་ལེན་དགོས་ག། ལྷག་པར་དུ་ཨ་ཆོ་ཆེས་ཐོག་མར་སྒྲ་ཐག་གི་སྒྲ་ལེན་དགོས་འདིའི་སྐབས་སུ་ད་ཨ་ཅང་ལྷག་པར་དུ་ཨ་ཆོ་མདོ་ར་གི་སྐོར་རེ་ན་ཆོག་ཡ་རི་ཡབ་སོ་ཅང་པོ་ད་སྣང་རི་སངས་རྒྱས་ལྟ་བུ་ད་དམངས་ཁྲོད་གི་འདི་ངག་རྩོམ་རིང་མོ་ཅང་པོ་འདི་ཅང་པོ་སྒྲ་ལེན་དགོས་འདིའི་སྐབས་སུ་གཅིག་ནོར་སོང་ན་ཐ་ན་ངག་གི་འགུག་ལུགས་ཟིག་ནོར་སོང་ན་ཆོག་གི། སྒྲ་སྙན་གི་སེམས་བདེ་གར་སྟངས་ཟིག་ནོར་སོང་ན་ཆོག་འདི་མོ་ཟིག་ནོར་སོང་ན། སྐབས་དེ་ནས་ཡང་ཕྱིར་མགོ་ནས་ཡོང་དགོས་ནི་དེ་མོ་གི་ཁིར་ཀའི་སྒྲ་ལེན་རྒྱུ་དེ་ཡང་དཀའ་ཁག་གི་ངེས་ཅན་ཡོད་ནི་དེ་མོ་ཟིག་གི་སྟེང་ནས་ད་དུད་པའི་ལ་དེ་མོ་གི་བྱང་ཆ་ངེས་ཅན་ཟིག་དེ་མོ་གི་སློབ་སྦྱོང་ངེས་ཅན་ཟིག་དེ་མོ་ཟིག་ཡོད་ནི་དབང་གི་ད་ཁིར་ཀའི་འདི་ལྟ་བུ་གི་བྱས་རྗེས་རླབས་ཆེན་ཟིག་འཇོག་ཐུབ་སོང་བསམ་གི། ད་ཨ་ཆོ་དུད་པའི་འདྲ་བའི་གླུ་ཟིག་གླུ་བ་ཟིག་མི་སྐྱེ་གི་ཟེར་ན་ད་ཏག་ཏག་བཤད་ན་བདེན་པ་ཡིན་ན་ར་ཐང་ད་ནོར་བ་ཟིག་ཡིན་ན་ར་ཐང་གི། ཆི་ཟིག་ག་ཟེར་ན། ཨ་ཆོ་དུད་པའི་གི་ཁིར་གི་བྱས་རྗེས་འདི་སྒྲ་ཐག་མང་ནོ་ཁིར་རོ་མི་ལྟ། ཨ་ཆོ་ཁིར་གི་གླུ་མང་འདི་མོ་མང་ཟིག་བླངས་ཡོང་ནོ་གོ་རི་མ་ལྟ་རྒྱུ་ན་དུད་པའི་གི་འདིའི་སྟེང་ཆི་མོའི་སློབ་སྦྱོང་ཟིག་ཡོད་རྒྱུ་རེད། ཆི་མོའི་བརྩོན་པ་ཟིག་ཡོད་རྒྱུ་རེད། ད་ཨ་ཆོ་དེང་སང་གླུ་བ་ཟིག་མཚོན་རྒྱུ་ན་ད་ལོ་ཚིགས་གླུ་ཁུར་ཟིག་ལེན་ཐུབ་གི་ཡོད་མེད། ལོ་ཚིགས་གླུ་ཁུར་ཟིག་སྒོ་ཧུ་གི་ཐུབ་ཡོད་མེད་དེ་འདྲ་ཟིག་རེད། དུད་པའི་མཚོན་རྒྱུ་ན་ལོ་ཚིགས་སྒྲ་ཐག་16་17འདྲ་ཧ་བཞག་ན་དཀའ་ཁག་མེད་ནི། དེ་སྟེང་དེ་མོ་གི་སློབ་སྦྱོང་ངེས་ཅན་ཟིག་སོང་བ་ནི་རྒྱུ་མཚན་གི་ད་ཨ་ཆོ་ཁོང་གི་སྙིང་སྟོབས་དང་ཁོང་གི་སློབ་སྦྱོང་འདི་ལྟ་བུ་ལ་སློབ་སྦྱོང་ཡིན་ན་ཨ་ཆོ་ར་ད་དུང་དུད་པའི་ལྟ་བུའི་གླུ་བ་ཟིག་མི་ཡོང་རྒྱུའི་ད་རེ་བ་ཡོད་རྒྱུ་རེད་བསམ་གི། ཡོང་རྒྱུའི་རེ་བ་ཡོད་རྒྱུ་རེད་བསམ་གི། དེ་ནས་ད་གང་གི་དུད་པའི་གི་རྡུང་ལེན་ཤུགས་རྐྱེན་གི་ཐད་གི་ད་གཏམ་བཤད་འདི་འདི་ནས་མཇུག་རྫོགས་ནི་ཡིན། དེ་ནས་མཇུག་མཐར་ད་ཨ་ཆོ་རྡུང་ལེན་མཁན་དཀོན་མཆོག་སྐྱབས་གི་ད་མ་ཡུམ་སློབ་གྲྭ་ཟེར་གོ་རྒྱུ། ད་ཚེ་རིང་མཚོ་མོ་ཟེར་གོ་རྒྱུ། གཅིག་གི་93ལ་ད་ལྟ་ཁོ་རང་གི་ད་རོ་ཁོ་རང་ད་དུད་པའི་ལ་རང་ཆས་སུ་ཞུགས་པའི་སྐད་ངག་དང་རང་ཆས་སུ་ཞུགས་པའི་རྡུང་རྩལ་ད་ཆེས་ཐོག་མར་ཐོག་གོ་ནས་སྐབས་གི་བྱ་ཟིག་ཡིན་ན་གཤོག་རྩལ་ནུས་པ་ཞིག་ཐོག་གོ་ནས་སྐབས་གི་ཁིར་གི་གླུ་ཟིག་ཡ་མ་ཡུམ་སློབ་གྲྭ་ཟེར་གོ་རྒྱུ་འདི་ལྟ་བུ་དང་། ད་ནི་ད་ 19/9/2000ལོ་གི་ད་གངས་ལྗོངས་དགེ་བའི་ཟླ་བ་ཟེར་གོ་རྒྱུ་འདིའི་ཆེད་སྒྲིག་གི་ནང་གི་ད་གྲོགས་པོ་བཟང་བོ་ཟེར་གོ་རྒྱུ་འདི་ལྟ་བུ་འདི་གཉིས་ཀ་ད་བདུད་བྷེ་གི་ཞིག་བཤད་ན་གཅིག་ཡིན་ཕྱིན་ན་ཁིར་གི་རྡུང་ལེན་གི་འདི་རྡུང་ལེན་གི་ཁིར་གི་ཐོག་དང་པོ་གི་ཁིར་གི་ཕྱོགས་མཚམས་འདི་ནང་འཇུག་གོ་ནི། ཁོ་རང་ལ་ཁིར་གི་རང་ཆས་སུ་ཞུགས་པའི་རང་ཚུགས་ཤིག་ཆགས་གོ་ནི་སྐབས་དང་། དེ་ནས་ད་2000ལོ་ལྟ་བུ་མཚོན་རྒྱུ་ན་ད་བདུད་བྷེ་གི་ད་ཚིག་དང་དབྱངས་ལ་ཉམས་འགུལ་བྱུང་བ་གི་དུས་སྐབས་ད་འགོ་ཚུགས་གོ་ནི་སྐབས་འདི་འདྲ་འདི་མོ་ཟིག་གི་བར་གི་གླུ་གཉིས་དེ་རིང་ད་རྡུང་ལེན་གི་ནང་དཀོན་མཆོག་ཆད་པ་འདི་ནས། རེད། འདི་གི་དཔོན་གྲོགས་ལྷན་རྒྱས་རྣམ་པ། དེ་གི་དོ་དགོང་ངས་ཁྱེད་ཅག་གི་སྙན་ལམ་དུ་གྲོགས་པོ་ཞེས་པའི་གླུ་ཟིག་འབུལ་རྒྱུ་ཡིན་པས་ཚང་མས་ཉམས་སུ་བཞེས་རོགས་ཞུ། ཅང་གི་སྐྱིད་ཡ། ཧ་ཅང་གི་སྐྱིད་ཡ། མི་རིགས་བུ་མོ་ཤེས་བྱའི་བུ་མོ། ང་ཚོ་གཞོན་ནུ་ལོ་མའི་མུན་སེལ་གྱི་སྒྲོན་མེ་རེད། ང་ཚོ་གཞོན་ནུ་ལོ་མའི་མུན་སེལ་གྱི་སྒྲོན་མེ་རེད། ཨོ་བཀའ་དྲིན་ཆེ། ད་འདི་འཕྲོ་ནས་འདི་བཀྲ་ཤིས་ཆར་བ་ཚང་མའི་མཉམ་ནས་འདི་དེ་འཇིག་གི་འདོན་ནི་ཡིན། ད་གི་དོ་དགོང་འདི་ཡིན་མཁན་ཚང་མ་ཞིག་གི་ཁ་དྲོ་བཀྲ་ཤིས་ཡིན། བཀའ་དྲིན་ཆེ། དེ་ན་མཇུག་མཐར་བཀྲ་ཤིས་ཆར་བ་ཟེར་གོ་རྒྱུ་ལེའུ་འདི་ཁྱེད་རྣམ་པ་གར་སོང་ས་ནས་བཀྲ་ཤིས་ཡ་དང་གར་བསྡད་ས་ནས་དོན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ།